དེ་ནས་ང་ཚོ་བོད་པ་གཞོན་སྐྱེས་ནང་ལོགས་ལ་ཡ་ཨ་ནི་ཅིག་ཐ་མག་ཉལ་ཐ་འཐེན་མཁན་མང་དུ་འགྲོ་གི་ཡོད་ཟེར་ཏེ། ད་འདི་གོ་ལོག་ཞེ་པོ་ཞིག་འདུག་ག་ཆང་རག་ཚད་མེད་འཐུང་ནས་ནི་དེ་འདྲའི་གི་ནད་པ་ཆགས་ཡག་དང་གཅིག་ཉལ་ཐ་འཐེན་ནས་ནད་པ་ཆགས་ཡག་དེ་ནི་ལྡི་ལི་ལ་ཁ་ཤས་འདུག་ཟེར་གི། རྡ་རམ་ས་ལ་ལ་ཁ་ཤས་འདུག་ཟེར་ནས་ད་ཟེར་མཁན་དེ་དེང་སྐབས་མང་དུ་མང་དུ་འགྲོ་འདུག་ག་འདི་དཔེ་མ་སྲིད་པའི་ཐབས་སྐྱོ་པོ་རེད། ད་འདི་ང་རང་ཚང་མ་ལོག་ཁོ་ཅིག་མི་བྱེ་བྲག་པ་ཅིག་གིས་ད་ཁོ་ཐ་མག་འཐེན་གྱི་ཡོད་ད་ཁོ་པའི་ཉལ་ཐ་འཐེན་གྱི་ཡོད་ད་ཟེར་ནས་ཁོ་ཅིག་ད་ཅིག་སྙིང་རྗེ་བའི་ཡུལ་གྱི་བཟོ་འདྲ་སྐྱུག་བྲོ་བའི་ཡུལ་གྱི་བཟོ་འདྲ་ཞིག་ལ་ཕར་ཁྲལ་ནས་མ་བཞག་པ་བྱས། ད་འདི་ག་འདྲ་སེལ་དགོས་འདུག་ག་བསླབ་བྱ་བརྒྱབ་ནས་སེལ་དགོས་འདུག་གས། སྨན་ཁང་ལ་བསྐྱལ་ནས་སེལ་དགོས་འདུག་གས། ག་འདྲ་བྱེད་དགོས་འདུག་ག་ད་འདི་ཁོ་ག་འདྲ་ང་རང་ཚོ་སྤྱི་ཚོགས་རུ་ཁོ་རའི་ཐོག་ནས་ག་འདྲ་བའི་སེམས་ཁུར་བླངས་ནས་བྱེད་དགོས་ཡ་དེ་ཞེ་གལ་ཆེན་པོ་རེད་ཤག་སྡུག་གི་བྱེད་མཁན་རེ་ཟུང་ཨ་ཁོ་དེ་འདྲ་བྱེད་དགོས་ཁོ་ག་ན་ཁོ་ཆ་བཞག་ག་ཡ་མ་རེད་ཟེར་ནས་གཡུག་བཞག་ན་དེ་འདྲའི་སྙིང་རྗེ་ཡིན་ནི་ཕ་རོལ་པོ་ཁོ་རའི་བསམ་བློའི་ནང་ལས་ཅིག་ད་ཁོ་ར་ཅིག་སྤྱི་ཚོགས་ནང་མ་བིས་པའི་བཟོ་འདྲ་ཞིག་ནུབ་ཕྱོགས་དུ་བ་དེ་འདུག་ག་ཅིག་ཨེ་དེ་ནང་ངས་བཟོ་བཟོ་རོ་ཅིག་དེ་ཚོའི་གྲས་དེ་སྙིང་རྗེ་དེ་སྤྱི་ཚོགས་ཁོ་རའི་ནང་མ་བིས་བསྡད་པའི་བཟོ་འདྲ་ཆགས། ཨེ་ནི་བས་སེམས་ཤུགས་ལ་ཁོ་བས་ཆགས། ཨེ་ནི་ཁོ་ཅིག་ད་ཅིག་བསམ་བློའི་ནང་ལ་འགན་འཁུར་རོ་ཁོ་ད་ཅིག་བསམ་བློའི་ནང་ལ་ཨ་ཅིག་ད་ངས་འདི་བྱས་ན་ཅིག་འགྲིག་མ་ད་བསམ་པའི་བཟོ་རོ་ཁོ་རྩ་བ་ནས་ཨེ་ནི་ཁོ་བརླག་འགྲོ་དུས་ཙ་ནས་ཨེ་ནི་བས་ཁ་ལ་བས་དཔང་རྟགས་བས་ཁྲེལ་མེད་རང་བྱས་བྱས་ངོ་ཚ་ཁྲེལ་མེད་རང་དང་ཅིག་ངོ་ཚ་ཁྲེལ་གཞུང་བྲལ་རང་བྱས་བྱས་ད་ཁོ་ར་བས་རེ་ཐག་ཆོད་པའི་བཟོ་ཅིག་ཨེ་ནི་ཡོང་བསྡད་ཀྱི་འདུག་ག་དཔེར་ན་ད་བོད་སྐད་དཔེར་ན་ཕྱི་རྒྱལ་དུ་བ་རེ་ནས་ཡོང་བསྡད་ཀྱི། ལྡི་ལི་ཡིན་ནའི་ལོ་གཅིག་ཡང་དུ་མི་གི་ག་ས་ལྡི་ལི་ཡང་དུ་བཙོན་ཁང་ཆེན་པོ་དུ་ག་ས་ཏི་ཧར་ཟེར་བས་ཏི་ཧར་རེད་བ། ཨ་ཆེན་ནང་མི་གི་ཨ་འདྲ་ལས་ཀ་བྱེད་མཁན་འདྲ་སྔས་མ་ཨ་འདྲ་དེ་ཞུ་བ་ཨ་འདྲ་རྒྱ་གར་རེད་པུ་ལིས་སྐྱེ་དམན་ཅིག་གི་མི་རང་ཁུར་ཤེས་ཤེས་བླངས་ཏེ་བཙོན་པ་ཚོ་ནང་ལོགས་བཙོན་པ་ཚོ་ལ་ཡང་གོམས་འདྲིས་རུ་རྒྱབ་ཅིག་བྱས་ནས་བཙོན་པ་མང་པོ་བསམ་བློ་ནང་ལ་བསྒྱུར་བཅོས་རུ་ཐེབས། བསམ་བློ་བསྒྱུར་བཅོས་ཐེབས་པའི་རྐྱེན་གྱིས་སྤྱོད་པ་ཡག་ཏུ་ཕྱིན། དེ་འདྲས་ཡོང་གི་ཡོད་ད། རྒྱ་གར་གྱི་ད་ལྟ་དེབ་ཅིག་ད་ཐོན་ཡོང་གི་ཡོད་རེད་ལ། ད་ལྟ་ཨ་མི་རི་ཀ་དུ་བ་ལས་ང་ཚོ་ངོ་ཤེས་འདྲ་ཁ་ཤས་ཡོད། བྱས་ཙང་ཀ་བྱས་ཙང་ང་རང་ཚོའི་ཁོ་དཔག་ཚོད་ཀྱི་འོ་ད་ཁོ་སྤྱི་ཚོགས་ནང་ལོགས་དེ་འདྲས་ཀྱི་ཅིག་གྲོང་པའི་སྤུ་གུ་རུ་ཅིག་པས་ཐ་མག་ཚོད་མེད་འཐེན། ཆང་རག་ཚོད་མེད་འཐུང་། ཨེ་ནི་ཅིག་སྡུག་ས་ནས་ཉལ་ཐ་འདྲ་འཐེན་བྱེད་འདྲ་ཡོང་གི་ཡོད་ན་ཨེ་ནི་དེ་བསླབ་བྱ་རྒྱབ། ག་འདྲ་བྱེད་དགོས་འདུག་ཨ། ཡང་ཅིག་སོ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 ས་མ་ཐུབ་ན་ཅིག་འབྲེལ་ཡོད་ཀྱི་བདེ་དོན་ཡིན་ནའི་དེ་ལ་ཡང་ལབ། ཨེ་ནི་སྨན་ཁང་འདྲ་སྐྱེལ་དགོས་ཨ་ཡོད་གར་བྱེད་དགོས་ཨ་ཡིན་ན། ད་ང་ཚོ་དེ་ཤུགས་བརྒྱབ་ནས་འབད་རྩོལ་བྱས་ན་མ་གཏོགས་ཚང་མས་ཁུར་མཉམ་ལེན་བྱས་ནས་འབད་རྩོལ་བྱས་ན་མ་གཏོགས་ཨེ་འདི་ཚོ་བྱས་ཏེ་ཡག་པོ་མི་འདུག་སྙིང་རྗེ། ཨེ་གང་ལ་ཁ་ཤས་ཐབས་སྐྱོ་པོ་ཞེ་པོ་བཤད་རིགས་སྙིང་རྗེ། ཨེ་སྐྱོ་པོ་ཞེ་པོ་ཆགས། འགྲོ་སོང་གཏོང་ཡ་མེད་པ་ཆགས། ཨེ་དེ་འདྲ་གི་ཐོག་ནས་ད་དཔེ་ཐོག་ནས་ཨེ་ནི་རེ་བ་རུ་དཔེ་བྲལ་བྱས། ཨེ་ནི་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཡིན་ན་ད་སྐྱེ་བ་ཕྱི་མ་ཨེ་ནི་རེ་བ་རུ་རྒྱབ་སྡོད་མ་གཏོགས་སྐྱེ་བ་འདི་ལ་ཧ་ལམ་ཅིག་རེ་བ་བྲལ་བ་བཟོ་བྱས་ན་ད་ཐབས་སྐྱོ་པོ་ཞེ་པོ་ཞིག་འདུག་བ། དེ་ང་ཚོ་ཏན་ཏན་བསམ་བཏང་དགོས་ཀྱི།